རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ཁ་པར་དང་དགའ་ལྡན་དེ་སྔས་མགོ་ལ་བཞག་ནས་ཉལ་ན་སྐྱོན་ཆ་དེ་ཅི་འདྲ་ཅིག་ཡོད་པ་ཁྱོད་ཨེ་ཤེས། ད་དེ་རིང་ཁ་སང་ཡིན་ན་དེ་ནི་ང་ཚོ་འབྲོག་ཁུལ་དང་གྲོང་གསེབ་སོགས་སུ་བརྡ་འཕྲིན་གློག་ཆས་སོགས་སྤྱད་པའི་སྐབས་སུ་མི་ནང་གི་དེ་དག་དེ་རང་འདོད་ལྟར་གང་ས་ལ་བེད་སྤྱོད་གཏོང་པ་དེ་ནི་ཉེན་ཁ་ཆེན་པོ་ཅིག་རེད། དེ་རྒྱུ་ནོར་དང་བདེ་ཐང་ཐ་ན་སོ་སོ་གི་ཚེ་སྲོག་ལའང་གནོད་འཚེ་དེ་ཕོག་ཉེན་ཆེ་བས། ད་ང་ཚོས་འདིའི་སྐོར་གྱི་རྒྱུན་ཤེས་ལ་རྒྱུས་ལོན་དེ་བྱེད་དགོས་ས་རེད། དེ་ནས་ལྷག་ཏུ་དེང་སང་མི་རྣམས་ཀྱིས་དགའ་ལྡན་དེ་སྔས་མགོ་ལ་བཞག་ནས་ཁ་པར་གློག་གསོག་ཞོར་དུ་རྩེ་མཁན་མང་པོ་རེད། ད་དགའ་ལྡན་དེ་སྔས་མགོ་ལ་བཞག་ན་མེ་སྐྱོན་ཤོར་བའི་གི་ཉེན་ཁ་ཆེན་པོ་ཡོད་ལ། དེ་ནས་མི་གི་སྐྲ་ལ་ད་རུང་གློག་འདྲེན་གྱི་ནུས་པ་ཡོད་པས། ད་བུད་མེད་ཚོ་གི་སྐྲ་རིང་པོ་ཡིན་པས་དེ་སྐྲ་དེ་སྒ་ཁུག་ནང་དུ་ཤོར་ན་ད་མགོ་ལ་གློག་རྒྱག་རྒྱུ་གི་ཉེན་ཁའང་ཧ་ཅང་ཆེ་ལེ་རེད། ད་རུང་ཡིན་ན་དེ་ནས་དགའ་ལྡན་དང་ཁ་པར་ལ་གློག་གི་ཆ་འཇལ་ཡོད་པས། ད་རྒྱུན་པར་དེ་སྔས་མགོ་ལ་བཞག་ན་ཁ་པར་དེ་བཞག་ན་དེ་ནས་ཀླད་པ་དང་དབང་རྩ་ལའང་དེ་ནས་གནོད་འཚེ་དེ་ཐེབས་སྲིད་ལེ་རེད། ལྷག་པར་དུ་ཁ་པར་ལ་དེ་ནས་གློག་གསོག་ཞོར་དུ་རྩེ་བའི་སྐབས་སུ་ཁ་པར་དང་ཁ་པར་གྱི་གློག་རྫས་དེ་རྒྱུ་སྤུས་དེ་བཞེས་ན་དེ་ནས་འབར་གས་བྱུང་རྒྱུ་གི་ཉེན་ཁའང་ཆེན་པོ་ཡོད་ལེ་རེད། དེས་ན་ཁྱེད་རྣམ་པས་གློག་ཆས་སོགས་སྤྱོད་པའི་སྐབས་སུ་བདེ་འཇགས་དེའི་སྐོར་ལ་ཡིན་གཅིག་མིན་གཅིག་གི་གཟབ་གཟབ་དེ་བྱེད་རོགས།